ཨ་རིའི་བྱང་ཕྱོགས་ཀྱི་རྒྱལ་ཁབ་ཁ་ན་ཌའི་བྱང་ཤར་ན་འཁྱག་པགས་ཀྱིས་བཏུམས་པའི་གླིང་ཕྲན་ཆེན་པོ་གྷི་རིན་ལན་ནི། རྒྱ་མཚོ་ཆེན་པོ་ཨར་ཊིག་དང་ཨེཊ་ལན་ཊིག་གི་བར་ལ་ཡོད་པ་དང་། རྒྱལ་ཁམས་ཌེན་མཱག་གི་རང་སྐྱོང་ས་ཁུལ་ཡིན་པ་རེད། སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས། གླིང་ཕྲན་དེ་ཨ་རིས་ཟིན་འདོད་ཡོད་པའི་སྐོར་ཌེན་མཱག་གཞུང་ལ་གཞུང་འབྲེལ་གྱི་འབྲེལ་བ་གནང་པའི་གནས་ཚུལ་ནི་བདེན་པ་ཡིན་པ་གཟའ་འཁོར་འདིར་ཡོངས་གྲགས་བྱུང་བ་དང་། ཨ་རིའི་སྲིད་འཛིན་ཁྲོམ་གྱི་དགོངས་འཆར་དེ་ལ་ཁུངས་ལུང་མེད་པ་སོགས་ཌེན་མཱག་གི་སྲིད་བློན་མེ་ཏེ་ཧྥེ་ཌེ་རིག་སན་གྱིས་གསུངས་པས། སྲིད་འཛིན་ཁྲོམ་གྱིས། ཨ་རིས་ཌེན་མཱག་ལ་སྐྱབས་དང་རོགས་པ་རྒྱ་ཆེ་གནང་ཡོད་པས། དེ་ལྟར་གསུངས་པས་ཐུགས་ལ་མ་བབས་པ་གསུངས་ཏེ། རིང་མིན་9པའི་2དང་3ལ་སྲིད་འཛིན་ཁྲོམ་གྱིས་ཌེན་མཱག་ལ་འཚམས་འདྲི་གནང་འཆར་ཡོད་པ་དེ་ཕྱིར་འགྱངས་གནང་བ་དང་། ཌེན་མཱག་གི་གཞུང་དམངས་ཧང་སང་སང་བྱུང་འདུག་ཌེན་མཱག་གི་རྒྱལ་ས་ཁོ་པན་ཧེ་གན་ལ་སྲིད་འཛིན་ཁྲོམ་གྱི་འཚམས་འདྲིར་ཕེབས་པའི་གདན་ཞུ་ཕུལ་མཁན་ནི། ཌེན་མཱག་རྒྱལ་ཁབ་ཀྱི་དབུ་ཁྲིད་རྒྱལ་མོ་མཱ་གྷ་རེད་གཉིས་པ་རེད་འདུག་དེ་འདྲའི་འཚམས་འདྲི་ཕྱིར་འགྱངས་གནང་པ་ནི་ཕྱི་སྲིད་ཀྱི་ཐད་ནས་དམའ་འབེབས་མཐོང་ཆུང་སོགས་ལ་མཐོང་ཚུལ་ཡོད་པ་རེད་འདུག་སྲིད་འཛིན་ཁྲོམ་གྱི་ཐུགས་ཐག་བཅད་སྟངས་དེ་ལྟར་ལ་ཌེན་མཱག་གི་སྲིད་བློན་མེ་ཏེ་ཧྥེ་ཌེ་རིག་སན་གྱིས་ཐུགས་འགྱོད་བསྟན་གནང་སྟེ་གསུངས་པར། རྒྱ་མཚོ་ཆེན་པོ་ཨར་ཊིག་ཁུལ་གྱི་འཛུགས་སྐྲུན་ལ་ཨ་རི་དང་གྷི་རིན་ལན། ཧྥ་རོ་མཚོ་གླིང་དང་ཌེན་མཱག་བཅས་ཀྱི་བར་ལ་མཉམ་ལས་ཆེ་རུ་གཏང་དགོས་པའི་དགོས་པ་ཡོད་པས། ཨར་ཊིག་ཁུལ་གྱི་གནད་དོན་ཐད་ལ་མཉམ་ལས་ཤུགས་ཆེ་བ་གནང་བ་ནན་ཏན་ཞུ་རྒྱུ་སོགས་གསུངས་པ་བྱུང་འདུག་ཧན་སི་ཁྲི་སི་ཊན་ཞུ་བ་ཌེན་མཱག་གི་ཡུལ་མི་ཞིག་གིས་གསུངས་གསལ་ལ། གྷི་རིན་ལན་ང་ཚོ་ཌེན་མཱག་ལ་བདག་པ་ཞིག་མ་རེད། སྲིད་འཛིན་ཁྲོམ་གྱིས་རྒྱལ་ཁབ་གཞན་ཞིག་ཉོ་ཐུབ་ཀྱི་རེད་དགོངས་པ་ནི་རྒྱུ་མཚན་བྲལ་བ་རེད་ཞེས་སོགས་དགོངས་ཚུལ་བཏོན་འདུག་གྷི་རིན་ལན་གྱི་ཡུལ་མི་ཊི་ན་ཇོར་གན་སན་གྱིས་གསུངས་གསལ་ལ། སྲིད་འཛིན་ཁྲོམ་གྱི་དགོངས་ཚུལ་ལ་ག་རེ་ཡིན་ནའི་ཉོ་ཐུབ་ཀྱི་རེད་དགོངས་ཀྱི་ཡོད་པ་འདྲ། དགོངས་དག་དེ་འདྲས་ག་ལ་ཡོད། གཅིག་ནས་མི་མང་རེད། གཉིས་ནས་རྒྱལ་ཁབ་ཅིག་རེད། རིག་གཞུང་ཅིག་རེད་ཞེས་གསུངས་བཞག་གྷི་རིན་ལན་ནི་ཀི་ལོ་མི་ཊར་གྲུ་བཞི་མ་375,000ལྷག་གི་ས་ཁྱོན་སྟེང་དུ་མི་འབོར་58,000སྐོར་ཞིག་འཚོ་རྟེན་གཙོ་བོ་ཉ་འཛིན་དང་ཡུལ་སྐོར་སྤྲོ་འཆམ་ལ་བརྟེན་པ་ཞིག་ཡིན་ཁར། རྒྱལ་སྤྱིའི་གྲུའི་བརྒྱུད་ལམ་གནད་འགག་ཅན་ཞིག་ལ་དེང་སང་གྱུར་བ་མ་ཚད། དེང་སང་འཁྱགས་རོམ་རྣམས་བཞུར་བའི་གླིང་ཕྲན་ཆེན་པོ་དེ་རུ་རྡོ་སོལ་དང་ཟངས། ལྕགས། གཏེར་རྡོ་དཀོན་པོ་སོགས་པའི་གཏེར་ཁ་ཕོན་ཆེ་ཡོད་ས་ཞིག་ལ་གྱུར་བ་དང་། རྒྱ་ནག་གིས་ལོ་ཤས་ཀྱི་གོང་ནས་དོ་སྣང་ཆེན་པོ་བསྟན་ནས་གྲུ་ཁ་དང་གནམ་གྲུའི་འབབ་ཐང་སོགས་འཛུགས་རྒྱུའི་གྲོས་འཆར་བཏོན་ཡོད་པ་རེད་འདུག་འཛམ་གླིང་དམག་ཆེན་གཉིས་པའི་རྗེས་ནས་ཨ་རིའི་གནམ་དམག་གི་དམག་སྒར་ཞིག་གླིང་ཕྲན་དེའི་སྟེང་མུ་མཐུད་ཡོད་པ་རེད་འདུག་ད་དུང་1946སྐབས་ལ་ཨ་རིའི་སྲིད་འཛིན་ཁྲུ་མན་དང་དེའི་སྔོན་ལ་1800ནང་ཨ་རིའི་གཞུང་གིས་གླིང་ཕྲན་དེ་ཟིན་འདོད་སྐོར་གསུངས་ཡོད་པའི་རྒྱལ་རབས་འདུག།